གྲོགས་བཀྲ་ཤིས་བདེ་ལེགས། དྲི་བ་ཅིག་དྲི་ཡ་ཡོད། སྐད་ཆ་དེ་ཅིག་ལན་ཅིག་རྒྱག་རོགས་བྱེད་གི། ཐབས་ཤེས། དེ་ནས་ང་ཚོ་ག་རེ་རེད་ཟེར་ན་རོ། ད་ལྟ་ང་ཚོ་བོད་ཟེར་མཁན་དེ་ཡུན་རིང་མོ་ག་ཚད་ནས་མེད་དེ་སྐད་དང་ཡི་གེ་ལ་ཐུག་བསྡད་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་ར། ར། ང་དགོངས་དག་སྐད་ཆ་བཤད་ས་མགོ་ཚོས་མི་འདུག་སྐད་ཆ་ཁྲག་ཁྲག་བཤད། ང་འདི་འདྲ་ཡི་ཁྱེད་ཚོ་རོ། ང་ཚོ་བཙན་བྱོལ་ལུང་པ་ནང་ལ་ཡིན་ན་ཨ་ནི་བོད་སྐད་ཟེར་མཁན་དེ་ཏོག་ཙམ་ཉམས་ཆག་འགྲོ་ཡི་བཟོ་འདྲ་བོ་ཅིག་ཡོད་ར། བོད་སྐད་དྭངས་མ་དེ་ཤ་སྟག་ཏོག་ཙམ་ཉུང་ཉུང་འདྲ་བོ་ཆགས། ཉམས་བསྡད་མཁན་འདྲ་བོ། ཨ་ནི་དེ་བར་ལ་དབྱིན་ཇི་སྐད་འདྲ་བོ་དང་རྒྱ་གར་སྐད་འདྲ་བོ་མང་པོ་ཅིག་དཀྲུག་དཀྲུག་འདྲ་བོ་ཅིག་བཏང་ནས་སླེབས་བསྡད་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཨ་ནི་ད་རྒྱ་ནག་ནང་འདྲ་བོ་བོད་འདྲ་བོ་བྱས་ན་ཁག་ཡོད་མ་རེད། རྒྱ་མི་གི་བཙན་གནོན་འོག་ལ་ད་ན་ནིང་ད་ལོ་འདྲ་བོ་བྱས་ན་དམིགས་བསལ་གི་དམ་དྲག་ཤུགས་ཆེ་བྱས་བྱས། ཨ་ནི་བོད་སྐད་བོད་ཡིག་བཤད་མ་ཆོག་པ་དང་སྐྱོན་མ་ཆོག་པ་དང་རྒྱ་སྐད་རྒྱག་དགོས་པ་འདྲ་བོ་དང་དྲ་ཐོག་ལ་ཡིན་ན་ཡང་རྒྱ་སྐད་རྒྱག་ན་མ་གཏོགས་བོད་སྐད་རྒྱག་ན་ཅིག་བཀག་འགྲོ་བ་འདྲ་བོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ང་ཚོ་རྒྱ་གར་ལུང་པ་ནང་འདྲ་བོ་བྱས་ན་ད་སོ་སོ་རང་དབང་ལུང་པ་ཡིན་དུས་ཙམ་པ་ག་རེ་བྱེད་ཀྱི་ཡིན་དུས་ཙམ་པ་རྒྱ་གར་ལུང་པ་ནང་ལ་ཡོད་མཁན་ཚོ་གི་དེའི་སྒང་ལ་ཡ་ཤུགས་ག་འདྲ་འདྲ་བོ་ཅིག་རྒྱག་དགོས་ས་རེད་བསམ་བསམ་འདྲ་བོ་དང་འགན་ག་འདྲ་འདྲ་བོ་ཅིག་འཁྱེར་དགོས་ས་རེད་བསམ་བསམ་འདྲ་བོ་དེ་འདྲ་གི་བསམ་ཚུལ་འདྲ་བོ་ཅིག་རེད། ལགས་སོ། དྲི་བ་ཡག་པོ་འདུག་བསམ་ཚུལ་ཅིག་རེད། ཨ་ནི་ག་རེ་བྱེད་དགོས་ས་རེད། ཨ་ནི་ས་ཐུགས་རྗེ་གནང་། ཨིན་དེ་རེད། དང་པོ་དེ་ང་ཚོ་རྒྱ་གར་ནང་ལ་ར་དེ་ངེད་ཚོ་བཙན་བྱོལ་བ་དེ་ཚོ། ཁོ་རང་ཚོ་ཐོག་ད་སོ་སོ་ར་ད་ང་ཡི་བཙན་བྱོལ་བ་ཞིག་ར། ང་ཚོ་ཐོག་ནས་ག་རེ་ད་བོད་སྐད་ག་ཚོད་བེད་སྤྱོད་བཏང་ཐུབ་ཐུབ་ག་ཚོད་ཡག་པོ་བཤད་ཐུབ་ཐུབ་ཅིག་བཤད་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ད་དེང་སང་ཕྱིས་སུ་ད་ལབ་དགོས་ར་ད་young generation ད་ལྟ་མི་ཚེ་གསར་བ་དེ་ཚོ་ཡོད་ར། ཁོང་ཚོ་ལ་ང་ཚོ་ད་ད་ལྟ་བོད་དོན་སྐོར་ལ་བོད་ཡིག་གི་ད་ད་ལྟ་ས་སློབ་གྲྭ་ཅིག་བསླབ་དགོས་ར། དེ་སློབ་ཚན་དེ་ཏིས་ག་ལབ་དགོས་རེད། ལས་སླ་རུ་བཏང་དགོས་འདུག་ད་ལྟ་ང་ཚོ་སློབ་ཚན་ཅིག་ཡོད་ར། དེ་མཁྲེགས་པོ་ཞུ་འདུག་འདི་ཏིས་ལས་སླ་རུ་ད་ཉམ་ཆུང་ང་ཚོ་སྐད་རྒྱག་སྟངས་འགྲོ་གི་ཡོད་ར། འོ་དེ་འདྲས་འགྲོ་གི་བོད་སྐད་ད་ཅིག་ཡོད་ར། ད་སློབ་ཚན་དེ་འོ་དེ་འདྲས་ཅིག་ག་ལ་བཟོས་བ་ཆ་ཤོད་ན། ཨ་ནི་ག་འདྲས་ཡིན་ན་ཕྱིས་སུ་ད་ད་ལྟ་ང་ཚོ་རྒྱ་གར་བཙན་བྱོལ་ལ་བསྡད་མཁན་རེད། ཕྱི་རྒྱལ་ཁབ་ལ་ང་ཚོ་བོད་རིགས་སྤུན་ཟླ་ཡོད་མཁན་ཚང་མ་ལ་ད་ག་ལ་བ་སྐད་ཆ་དེ་ཚོ་བཤད་ཤེས་མཁན་གོ་ཐུབ་མཁན་དཔེ་ཡག་པོ་ཆགས་ས་རེད་བསམ་གི་འདུག་ད་ང་ཚོ་ད་ལྟ་གཅིག་བལྟས་ནས་རྒྱ་གར་ལ་བསྡད་འདུག་ག་ལ་ཆོལ་ཁ་གསུམ་ར། ང་ཚོ་ད་དབུས་གཙང་འགྲོ་ཡིན་པའི་ཁྱོད་རེད་དེ། ཡང་ང་ཁམས་པ་རེད་དེ། ད་དབུས་གཙང་ནང་ལ་འཛུལ་བསྡད་རེད། འོ་དེ་བྱས་ནས་ད་ང་ཚོ་རྒྱ་གར་ལ་སྐྱེས་ལོང་ར། འཚར་ལོངས་རྒྱ་གར་ལ་ཡིན་ཙང་སྐད་དེ་ཚོ་ང་ཚོ་མགོ་ཚོས་གི་མི་འདུག་ཨ། ཧོན་དུ་ད་སློབ་གྲྭ་ལ་བྱེད་དུ་ད་ད་ལྟ་གསར་བ་སྐད་དེ་ཚོ་ཚང་མ་བསླབ་ཡས་འགྲོ་དང་། འོ་དེ་འདྲའི་འགྲོ་ཡིན་ཤི་ན་ང་ཚོ་རིག་གཞུང་འདི་ནམ་ཡང་འཕྲོ་བརླག་འགྲོ་གི་མ་རེད་བསམ་གི་འདུག་ང་རང་ཚང་མ་ལ། འོ་དེ་འདྲའི་འགྲོ་ཅིག་ཨ་ཡ་ལགས་སོ། ཐུགས་རྗེ་ཆེ་ཡ། ལགས་སོ། ཨ་ཡ་ཐུགས་རྗེ་ཆེ། ཨོ་ཕ་ས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ངས་སྐད་ཆ་ཆུང་ཆུང་ཅིག་དྲི་ཡ་ཡོད་ར། ད་ལྟ་ང་ཚོ་བོད་མི་རིགས་ཟེར་མཁན་དེ་ལ་ད་ཡོད་ན་མེད་ན་སྐད་དང་ཡི་གེ་དེ་ཆགས་བསྡད་ཡོད་ར། སྐད་དང་ཡི་གེ་ཟེར་མཁན་དེ་མེད་པ་ཡིན་ན་བོད་མི་རིགས་ཟེར་མཁན་དེ་འདི་རེད་ཟེར་མཛུབ་བཙུགས་ས་ཏོག་ཙམ་ཡིད་བར་བྱེད་ཡ་ཁག་པོ་འདྲ་བ་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས། ད་བོད་ནང་ལ་འདྲ་བོ་བྱས་ན་རྒྱ་མིའི་བཙན་གནོན་འོག་ལ་ཡོད་དུས་ཙམ་པ་སྔོན་མ་ནས་བོད་སྐད་བོད་ཡིག་སྦྱང་ཡ་དེ་དཀའ་ལས་ཡོད་རེད་དེ། ན་ནིང་ད་ལོ་དམིགས་བསལ་གྱི་ཁོ་ཚོ་སྲིད་ཇུས་གསར་པ་བཏོན་བྱས་བོད་སྐད་བོད་ཡིག་དེ་དམ་དྲག་ཤུགས་ཆེ་བྱས་བེད་སྤྱོད་མེད་པ་གི་འཆར་གཞི་ཞིབ་ཅིག་བཏོན་བསྡད་ཡོད་ར། ད་བོད་ནང་ལ་བྱེད་ཡ་མེད་རེད། ཁོ་ཚོ་དེ་འདྲ་བྱས་དེ་ཁག་པོ་ཆགས་བསྡད་ཡོད་ར། ཡིན་ན་ཡང་ཨ་ནི་ད་བཙན་བྱོལ་ནང་ལ་རང་དབང་ལུང་པ་ཡིན་དུས་ཙམ་པ་ག་རེ་བྱེད་ཅིག་ག་རེ་སྦྱང་བྱ་ཡིན་དུས་ཙམ་པ་ལ། ཨ་ནི་བཙན་བྱོལ་ནང་ཡོད་མཁན་ཚོ་གི་མི་རེ་ངོ་རེ་ནས་ཅིག་འགན་འཁུར་དགོས་པ་འདྲ་བོ་ཅིག་ཡོད་ས་རེད་པས། ཤུགས་རྒྱག་དགོས་ས་འདྲ་ཡོད་ས་རེད་པས། ཤུགས་འདྲ་བོ་མ་རྒྱབ་པ་བོད་སྐད་བོད་ཡིག་བརླག་སོང་ན་ག་འདྲ་འདྲ་བོ་ཆགས་འགྲོ་ས་རེད་བསམ་ས་འདྲ། དེ་ནི་ཅིག་སྒང་ལ་བསམ་ཚུལ་ཅིག་བཤད་རོགས། བསམ་ཚུལ་རོ། ད་སྤྱིར་བཏང་ད་འདི་རེད། ད་ང་ཚོ་རྒྱ་གར་ནང་ལོགས་ད་ཡིན་ཆ་མཚོན་པ་ཡིན་ན་ར་ཡ། ད་མང་ཆེ་དེང་སང་ད་ཕྲུ་གུ་ཕ་མ་ལ་ད་ཕྲུ་གུ་སྐྱེ་ཡིན་ན་རེད། དེང་སང་དཔེ་ཉུང་བ་རེད། ད་ཉི་མ་བོད་ལ་ད་ཆ་བཞག་པ་ཡིན་ན་ར། ཨ་ནི་ཕྲུ་གུ་སྐྱེ་རྒྱུ་དེ་ཚོ་ཡང་ད་གཅིག་གཉིས་ཕྲུ་གུ་བཟོ་རྒྱུ་དེ་ཚོ་ཡང་ཡོད་ར། ཨ་ནི་ཁ་ཤས་ད་དབྱིན་ཇི་སློབ་གྲྭ་བཏང་ར། རྒྱ་གར་སློབ་གྲྭ་ལ་བཏང་། ཨེ་འདི་བྱས་ནས་ད་ང་ཚོ་སྔོན་མ་ཡིན་ན་མང་ཆེ་ད་བོད་གཞུང་སློབ་གྲྭ་རང་བཏང་གི་ར། ཆུང་དུས་ནས་འོ་ར། ཨ་ནི་རྩ་བ་ནས་འོ་ར། ཨ་ནི་ཁོ་ཚོ་བོད་ཡིག་དེ་ཚོ་ཅིག་རྨང་གཞི་དེ་ཚོ་ཅིག་ཡག་པོ་ཆགས་ཡ་དང་། ཨ་ནི་རིག་གཞུང་ལ་ད་ཁ་ལ་ཡིན་ར། ཞེན་ཁོག་རེད་འདི་སླེབས་ཡ་ཡིན་དེ་ཁྱད་པར་འགྲོ་ཡི་རེད་བསམ་གྱི་འདུག་ར། ད་དེང་སང་ཡིན་ན་ད་རྒྱ་གར་སློབ་གྲྭ་དང་དབྱིན་ཇི་སློབ་གྲྭ་འདི་བཏང་བསྡད་དུས་སྐབས་སུ་ཨ་ནི་ད་འདི་ཁྱད་པར་ཤུགས་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ཨ་ནི་འོ་དེ་གི་ད་ཕ་མ་དེ་ཚོ་ ཏིས་དགོངས་པ་བཞེས་ནས་ར། ཨ་ནི་སློབ་ཕྲུག་ཕྲུ་གུ་སོ་སོ་ཕྲུ་གུ་དེ་ཚོ་ཏིས་ད་བོད་གཞུང་སློབ་གྲྭ་དང་འདི་འདྲ་ལ་བཏང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ད་རིག་གཞུང་ད་སྐད་ཡིག་ད་འདི་འདྲའི་སློབ་གྲྭ་ང་ཚོ་བོད་གཞུང་སློབ་གྲྭ་འདི་འདྲ་བཏང་བྱས་ནས་རྨང་གཞི་ནས་ད་ཡར་རྒྱས་འགྲོ་ཡ་དང་། ཨ་ནི་རིག་གཞུང་འདྲ་བོ་ད་ཆ་མཚོན་པ་ཡིན་ན་ར། ད་ཅི་དེང་སང་ད་ཕྱི་རྒྱལ་ཁག་ཡིན་ན་ཡང་རེད། ད་གཞིས་ཆགས་ཁག་གང་ས་ལ་ནི་ང་ཚོ་ལྷག་དཀར་སྒོར་གཞས་ད་དེ་ཚོ་ད་འགྲོ་བསྡད་ཡོད་ར། ཅིག་ད་དེ་ཚོ་ལ་མང་ད་ཆུང་ཆུང་དེ་ཚོ་ད་ཕྲུ་གུ་ཆུང་ཆུང་དེ་ཚོ་ཡོད་ར། དེ་ལ་མཉམ་ཞུགས་བྱེད་ཆོག་ཡ་དང་ཨ་ནི་བསླབ་ཡ་དང་དེ་ཚོ་ད་ཕྱོགས་གཅིག་ནས་ཨ་ནི་གཞས་ཀྱི་ང་ཚོ་ག་ལེ་ད་ཐུན་མོང་མ་ཡིན་པ་རེད་ར། ད་ང་ཚོ་ཞབས་བྲོ་དང་སྒོར་གཞས་དེ་ཚོ་ད་དེ་གི་ཐོག་ནས་ཡང་ཡག་པོ་ད་བོད་ཕྱི་འདྲ་བོ་ ལབ་པ་རེད། ད་ཁོང་ཚོ་ད་ཨེ་འདྲ་ར་ཕྲུ་གུ་ཆུང་ཆུང་སྐབས་སུ་ཡིན་ན་ཡི་གེ་བོད་ཡིག་སྦྱང་སྦྱང་ལབ་ན་ཁོང་ཚོས་ད་སྦྱང་གི་མིན་ད་སྣང་མེད་བཏང་བཞག་གི། ད་གཞས་དེ་ཚོ་ཡིན་ན་ཁོང་ཚོ་སྤྲོ་བ་སླེབས་དུས་སྐབས་སུ་ཅིག་གཞས་སོ་སོ་ལ་ལུས་རྩལ་ཡང་རེད། དེ་སྒང་ལ་ནི་ཕལ་ཆེར་དེ་ལ་ད་བོད་ཀྱི་ད་རིག་གཞུང་ཡང་ད་མི་ཉམས་གོང་འཕེལ་འགྲོ་ཡ་ད་དེ་ཚོ་ཡོད་ར། ཅིག་འོ་དེ་ཁྱད་པར་ཅིག་ཡོད་རེད་བསམ་གྱི་འདུག་ལ། འོ་ཡ་ལགས་སོ། འོ་ཡ་ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།